རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་75བ། རྫོང་གི་མཐའ་རུ་བསྡད་དེ་རང་ཕྱོགས་རོགས་པ་སྒུག་འདུག་དངོས་གནས་རྒྱལ་སྒོ་འབུད་རན་ཁར། ཇག་པས། བདེ་མོ་ཆེ། འཇའ་ཁོ་ཆོ་ཞི་ལུ་བདག་ཆེ་ད། ང་སྒོར་བུད་ན་ངས་ཁྱེད་གཉིས་བཙལ་ཆོག་ཟེར། ངེད་གཉིས་ཀྱིས། ཨ་ཁུ་གྲགས་པ་བདེ་མོ་ཆེ། ཟེར་ཞོར་དུ། ངས། ཨ་ཁུ་གྲགས་པ། ཁྱོའི་ཨ་ཁུ་བསྟན་འཛིན་ཁོང་ཚོ། ངེད་གཉིས་སྒོར་བུད་ཐལ་ཟོ་ཤོག་ཅེས་བཤད་པར། ཨ་བོ་འཇའ་པས། ཁོང་ཚོ་ནི་ངེད་གཉིས་ཀྱི་རྫོང་མཐའ་ནས་སྒུག་འདུག་ཟོ་ཤོག་ཟེར། དེ་ནས་བཙོན་ར་ཡི་སྒོ་ཆེན་བརྒྱབ་སོང་། ཨ་ཁུ་གྲགས་པ་དང་ངེད་གཉིས་ཀྱི་རོགས་པ་ཚང་མ་རྒྱ་ར་ནང་དུ་ལྷག་སོང་། ངེད་གཉིས་ནི་བཙོན་ཁང་གི་སྒོ་རུ་བུད་པའི་དགའ་ནི་ཞིག་རེད་ཀྱང་། རོགས་པ་ཚོ་བཙོན་ཁང་ནང་དུ་ལྷག་སོང་བས་ལྷག་པར་སྡུག་སོང་། དེ་རིང་ནས་བཟུང་། ཆུ་མ་ལེབ་རྫོང་བཙོན་ཁང་གི་ས་དོང་ནས་ཐར་སོང་། ད་ནི་སྒོ་ཆེན་ལྕགས་སྒོ་ཁྲོག་སྒྲ་གྲགས་ནས་བརྒྱབ་སོང་ལ། ངེད་གཉིས་ནི་ངོ་མ་བཙོན་ཁང་ནང་ནས་ཐར་སོང་བ་རེད། ངའི་སེམས་སུ། ད་ནི་སྐྱེ་བ་སྔོན་གྱི་ལས་ཡིན་ན་འདྲ། དེང་སང་དུས་ངན་བརྩིས་པའི་རྐྱེན་གྱིས་ཡིན་ན་འདྲ། ང་རང་ལོ་10ཐོག་ནས་ཕ་དྲིན་ཅན་དང་ཆ་ནི། ཕ་ཡུལ་ལྷ་སྡེ་དཀར་བོ་ནི་དྲན་ནས། ཟླ་གཅིག་ཉི་མ་18ཡོང་ཞིང་། མཐར་ལྷ་ས་མིག་གིས་མ་རིག་པར། ཕ་དྲིན་ཅན་དང་བྲལ་གྱིས་ཆུ་མ་ལེབ་རྫོང་ས་དོང་བཙོན་ཁང་ནང་ཉི་མ་18ནི་བསྡད་ཅིང་། ཉིན་ཞག་36ནི་ཉིན་དཀར་གྱི་ཉི་མ་སོང་ན་མཚན་གྱི་ནམ་གང་བོ་མི་ཆོད། ཕྱི་ཡི་འཁྱག་ལྟོགས་སྐོམ་གསུམ་དང་ནང་གི་འཇིགས་སྐྲག་འདར་གསུམ། མི་མ་ཤི་དམྱལ་བ་ཟེར་བ་བཤད་མི་དགོས་པར་རང་གིས་རིག་ཐལ། རྗེ་བླ་མ་དཀོན་མཆོག་གསུམ་པོ། སྒོས་སྐྱབས་མགོན་ཡིད་བཞིན་ནོར་བུ། མ་འགྲོ་བ་སེམས་ཅན་མགོ་ནི་ཤི་དམྱལ་བ་འདྲེན་དགོས་ཐུག་ན། སྡུག་འདི་འདྲ་མི་ཡོང་སྨོན་ལམ་ཞེས་དྲན་སོང་། དེ་ནས་རྒྱ་བོད་ལས་བྱེད་ཚོས་ངེད་གཉིས་ཁྲིད་ནས་ཁང་བ་ཧ་ཅང་ཡག་པོ་ཞིག་གི་ནང་དུ་ཐོན། བསོད་ནོར་གྱིས་ཡང་སློབ་གྲྭར་འགྲོ་དགོས་པའི་སྐད་ཆ་མང་བོ་བཤད་ཀྱང་། ཨ་བོ་འཇའ་པས་ངེད་གཉིས་ཀྱིས་རྫོང་མཐའ་ནས་རོགས་པ་སྒུག་དགོས་ཟེར་བར། ཁོས། ཧུམ། འཛམ་པ་རྒྱ། ཅི་འདྲ་ཨ་ནུ་ཆོག་ཐོག་ནས། ཡ་ད་རྫོ་རྒྱུ་མེད་ན་ཁོང་གཉིས་ཅི་བསམ་གྱིས། ཟེར། ཅུང་སྒུག་པར་ཡང་བོད་ཀྱི་ལས་བྱེད་པ། ཕོ་གསར་སྐེ་དཀྲིས་དྲངས་ཡོད་མཁན། མིང་ནི་ཀརྨ་བཀྲ་ཤིས་ཟེར་བ་ཞིག་ཐོན་ཡོང་། བསོད་ནོར་གྱིས་ངེད་གཉིས་ཁོ་ལ་རྩིས་སྤྲད་སོང་། ཁོས། ཁོ་རེ་འཛམ་བུ་གླིང་། ཨེ་འདྲ་ཨ་ཉོག་ཆུང་ཆུང་ནས་ངས་ཅི་བྱེད་དགོས་རེད། ད་ག་ན་འཇོག་དགོས་རེད། ཟེར། བསོད་ནོར་གྱིས། ད་ངས་རྫོ། ནགས་ཚང་ཐད། མགོ་ལོག་མ་རྒན་ཆ་ཅི་ཡོད་ས་ན། སྤོ་ཁང་སྟོང་བ་ཡོད་ཐལ། དེའི་ནང་བཞག་ཤོག་ཟེར། ཁོས། ཟ་རྒྱུ་ཅི་དགོས་རེད། ཅེས་དྲིས་པ་ན། བསོད་ནོར་གྱིས། ངས་བཙོན་ཁང་ནང་ནས་རྩམ་པ་ཙི་གེ་རེ་ཁུར་ཡོད། དེ་མིན་ཁྱོས་བཀོད་པ་འཐེན། ཟེར་ལ། ཁོས། ད་གོན་རྒྱུ་རེ་ཅི་བྱེད། ཅེས་ཟེར་ཞིང་། ཡ་ད་ཕ་བཟང་བུ། ཁྱོས་བཀོད་པ་རེ་འཐེན་ད། བསོད་ནོར་གྱིས་དེ་ལྟར་བཤད་པ་ན། ཀརྨ་བཀྲ་ཤིས་ཀྱིས། ཨོ་ཡ། ད་ཅི་བྱེད་འཇོག་ངས་ཐབས་རེ་ཨེ་ཡོད་ལྟ་ཡོང་། ཟེར། དེ་ནས་ཅུང་སྒུག་པ་ན་བསོད་ནོར་གྱིས་རྩམ་ཁུག་ཆུང་ཆུང་ཞིག་ཁྱེར་ཡོང་ནས། རྩམ་ཕྱུར་དེའི་གང་ངེད་གཉིས་ལ་བྱིན། ད་དེ་རེད། འཛམ་པ་རྒྱ། ཁོང་ཚོ་མར་མི་གདའ། ཟེར། ཀརྨ་བཀྲ་ཤིས་ཀྱིས། ཡ་བུ་ཆུང་ནས་ད་འགྲོ། ཟེར་བར། ངེད་གཉིས་ཀྱིས་རྩམ་ཁུག་ཁུར་ཏེ་ཁོའི་རྗེས་སུ་སོང་ནས། ལས་ཁུངས་ཀྱི་རྒྱ་ར་སྒོ་རུ་བུད། དེ་དུས་ངས་ཕྱིར་ལྟས་བྱས་པ་ན། བཙོན་ཁང་རྒྱ་ར་ཁ་ནས་རྒྱ་དམག་གི་ཐུམ་པ་ཕར་འགྲོ་ཚུར་འགྲོ་བྱེད་པ་རིག་འདུག་ངའི་སེམས་སུ། སྙིང་རྗེ། ངའི་རོགས་པ་ཐམས་ཅད་དམྱལ་བའི་ས་དོང་ནང་ན་ལྷག་ཐལ་མོ། ད་ཁོང་ཚོ་དོང་ནང་འདི་ནས་ཐར། སྒོར་འབུད་པའི་དུས་རེ་ཨེ་ཡོད་ད་སྙམ་སོང་། ཀརྨ་བཀྲ་ཤིས་ཀྱིས་ངེད་གཉིས་ཁྲིད་ནས་རྒྱ་སྲང་གི་ཚོང་ཁང་ཆེ་ཞིག་གི་སྒོ་རུ་ཐོན་དུས། ཁོ་རེ་གཉིས། ད་སློབ་གྲྭ་སོང་ད། ཟ་རྒྱུ་གོན་རྒྱུ་ཐམས་ཅད་ཡོད་རེད། ཟེར་ལ། ཨ་བོ་འཇའ་པས། ངེད་གཉིས་རྫོང་མཐའ་ནས་རོགས་པ་ཚོ་སྒུག་དགོས། ཟེར་བས། ཁོས། ད་ཁྱེད་གཉིས་འདི་ནས་སྒུག་སྡོད། གང་ལའང་རྒྱུག་མ་འགྲོ། ང་ལ་མོ་ཐོན་ཡོང་། ཟེར་ནས་བུད་སོང་། ཅུང་འགོར་རྗེས། ཁོས་ནས་ཁུག་མ་དཀར་བོ་ཞིག་གི་ཕྱེད་ཙམ་ཁུར་ནས་ཐོན་ཡོང་། ཡ། ད་སློབ་གྲྭ་མི་འགྲོ་ན་ངའི་རྗེས་དེད་ཤོག་ཟེར་ནས་སོང་། མཚམས་ཤིག་ལ། རྒྱ་གྲོང་མཐའ་ཁ་ན་དམག་མང་བོ་ཡོད་ས་ཞིག་ཏུ་ཐོན། དམག་གི་ཐད་ཀྱི་ལམ་གྱི་ཚུར་རོལ་ན་སྤོ་ཐུག་བཙུགས་པའི་ཁང་ཆུང་འགའ་ཡོད་ལ། ཁོས་ཁང་ཆུང་ཞིག་གི་སྒོ་ཕྱེས་ཏེ་ངེད་ཚོ་ནང་དུ་སོང་། ཁང་ཆུང་ནང་དུ་ཉལ་ས། སློག་པ་དང་ཕྱིང་བ་སོགས་གོན་རྒྱུ་ཡོད་ལ། ཐབ་ཀ་དང་བ་མ། སྣོད་ཆས་ཅི་དགོས་ན་ཡོད། ད་རུང་འབུད་ཤིང་དང་། རྡོ་ཡི་འཁྱུག་ཆུང་ཆུང་ཞིག་ཀྱང་ཡོད། ཁོས། འདི་ནས་ཁ་སང་མགོ་ལོག་མི་ཆ་རེ་བསྡད་ནི་རེད། དེ་རིང་ནས་ཁྱེད་གཉིས་སྡོད། ང་ཉི་མ་ཆ་རེའི་མཚམས་ནས་ཏན་ངེས་ཐོན་ཡོང་། ཟེར་ནས་བུད་སོང་། ངེད་གཉིས་ཀྱིས་ཁང་ཆུང་ཕྱི་ནང་ཐམས་ཅད་གཙང་མ་ཕྱགས་རྗེས་ང་ཆུ་ལེན་དུ་སོང་། ཡར་ཐོན་དུས་ཨ་བོ་འཇའ་པས་མེ་བརྒྱབ་འདུག་དེ་ནས་ངེད་གཉིས་ཀྱིས་ཆུ་བསྐོལ་ནས་རྩམ་པ་བཟོས། དེ་རིང་ངེད་གཉིས་ཧ་ཅང་དགའ་འདུག་ད་ནི་བཙོན་ཁང་ནང་ནས་ཐར་སོང་བ་མ་ཚད། ངེད་གཉིས་རང་ལ་དབང་བའི་ཁང་ཆུང་ཞིག་ཀྱང་ཡོད་པས། འདི་ནས་བསྡད་དེ་རོགས་པ་ཚོར་སྒུག་ན་སྟབས་བདེ་བ་རེད། དགོང་མོ་རྩིབ་ཀྱི་ཁང་བ་ནང་དུ་བསྡད་ཡོད་པའི་མགོ་ལོག་གི་རྒན་མོ་གཉིས་ངེད་གཉིས་སར་ཡོང་ནས་ཅི་ཡིན་གང་ཡིན་གྱི་སྐད་ཆ་དྲིས་ཀྱང་། ངེད་གཉིས་ཀྱིས་དྲང་མོར་མ་བཤད། རྒན་མོ་ཆུང་བ་དེས། ཁྱེད་གཉིས་འདི་ན་འདུག་ཉན་ནི་མ་རེད། སང་ཉིན་ངེད་རོ་རོགས་པ་ཐོན་ན་འདུག་དགོས་རེད། ཟེར་ལ། ངེད་གཉིས་ཀྱིས་ཁ་ཡ་མ་བྱས། དགོང་མོ་ངེད་གཉིས་ཀྱིས་ཟ་མ་ཟོས་རྗེས། སྔ་མོར་སྒོ་ནང་དམ་བརྒྱབ་སྟེ་ཉལ་བསྡད། དོ་དགོང་ཉལ་ས་སྐྱིད་པོ་རེད། བཙོན་ཁང་ས་དོང་ནང་གི་གཅིན་སྐྱག་གི་དྲི་ངན་དང་། མི་མང་གི་འཁུན་སྒྲ། སོ་སྒྲ་ཅི་ཡང་མེད་ལ། སྐྲག་སྣང་འདར་གསུམ་ཅི་ཡང་མི་དགོས་པར། གཉིད་ཐེངས་གཅིག་གིས་ནམ་ལངས་ནས་མི་ཚད་ཉི་མ་ཤར་འདུག་ང་སྒོར་བུད་ནས་བལྟས་པ་ན། ཁང་ཆུང་རྩིབ་ཀྱི་ཐང་ཐོག་ན་རྒྱ་དམག་མང་བོ་གྲལ་བསྒྲིགས་ནས་ཡར་རྒྱུག་མར་རྒྱུག་བྱས་ཏེ་དམག་རྩེད་བྱེད་འདུག་དམག་ཚང་གི་རྒྱ་ར་སྒོ་ཁར་རྒྱ་དམག་གིས་ནོར་གཉིས་བྱ་གི་ཡོད་ལ། རྒྱུ་མ་དང་སྒོ་ཟོག་གློ་ཆེན་ཐམས་ཅད་ས་ཐོག་ཏུ་འཕངས་འདུག་ང་ཡར་ཡོང་ནས་ཨ་བོ་འཇའ་པེ་ལ་བཤད། ཁོས། ད་ཁྱོད་ག་ལེར་སོང་ནས་ཁུར་ཀ་ཨེ་འཇུག་ལྟོས་ད། ངས་འདི་ནས་བལྟ་འདུག་ཟེར། ང་ག་ལེར་དམག་གི་ནོར་བྱ་སར་སོང་སྟེ། ས་ཐོག་འཕངས་ཡོད་པའི་མཆིན་པ་ཞིག་ཁུར་ནས་ཡོང་། དེ་དུས་རྒྱ་དམག་ཞིག་རིག་ཡོང་། ངས་མཆིན་པ་ས་ཐོག་འཕངས་ནས་ཚུར་བྲོས་པར། ཁོས་ངའི་རྣ་མཆོག་ནས་བཟུང་སྟེ་ཕར་ཁྲིད་སོང་། ནོར་བྱ་སར་ཐོན་པ་ན། ཁོས་ཤ་རྡོག་ཆེ་ཞིག་བཀོག་ནས་ངའི་རུམ་ནང་དུ་བསྡུས། ཡང་ཐག་པ་ཞིག་གིས་ནོར་མགོ་དང་སུག་ཏུ་བཞི་མཉམ་དུ་བསྒྲོགས་ཏེ་ངའི་རྒྱབ་ཏུ་བཀྱགས་ནས་དགོད་ཞོར་དུ། ད་སོང་ཟེར་བའི་ལག་བརྡ་བྱས། ངས་ཁོ་ལ། ཁྱོད་ཁ་དྲོ། ཟེར་ཞོར་དུ་མཐེ་བོང་བསྟན། ཁོ་དང་རོགས་པ་ཚོ་དགོད་ཞོར་དུ་རྒྱ་སྐད་བཤད་འདུག་ང་ཚུར་ཡོང་ལ། ལམ་ནས་མཆིན་པ་དེ་ཡང་ཁྱེར་ཡོང་། དེ་དུས་ཨ་བོ་འཇའ་པེ་ཚུར་ཡོང་ནས་ང་ལ་ཁུར་རོགས་བྱས། ངེད་གཉིས་ཧ་ཅང་དགའ་སོང་། སྡེར་སུག་ཤ་དང་མཆིན་པ་བཙོས་ཤིང་། མགོ་ཁ་བཏོན་ནས་ལྕེ་བླངས། ཡ་མགོ་སོས་མི་ཐུབ་པས་སྒོ་རྩ་ནས་བཞག་ཅུང་ཙམ་ནས་ང་སྒོར་བུད་པ་ན། ནོར་གྱི་ཡ་མགོ་དང་སུག་ཏུ་ཚོ་གར་སོང་ཆ་མེད་དུ་གྱུར། རྗེས་ནས་ཧ་གོ་སོང་། མགོ་ལོག་རྒན་མོ་གཉིས་ཀྱིས་ཁྱེར་བ་རེད། སྙིང་རྗེ་ལྟོགས་པ་ཡིན་རྒྱུ་རེད་བསམ་ནས། ངེད་གཉིས་ཀྱིས་ཅི་ཡང་མ་བཤད། ཐེངས་འདིའི་ལེ་ཚན་དུམ་ཚན་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། རྣམ་པ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ལེ་ཚན་75བ་ལ་གསན་རོགས། ཉིན་གུང་ཨ་བོ་འཇའ་པེ་ངེད་གཉིས་དམག་གི་རྒྱབ་ཀྱི་རི་ཕྱོགས་སུ་འབུད་ཤིང་འཐུ་རུ་སོང་། ཚུར་ཡོང་དུས་དམག་གི་ནོར་བྱ་ས་ན་ནོར་གྱི་གྲོད་པུ་འཕངས་ཡོད་ལ། ངེད་གཉིས་ཀྱིས་དྲོད་འཇམ་ཡོད་ས་ནས་བླངས། ཁྱིམ་དུ་ཐོན་ནས་ཅུང་མ་འགོར་བར་རྒྱ་དམག་གཉིས་སྒོ་རུ་ཐོན་ནས་སྐད་ལོག་རྒྱག་གིན་འདུག་ངའི་སེམས་སུ། ནོར་གྱི་གྲོད་པུ་ཁྱེར་མ་ནུས་ནི་ཡིན་རྒྱུ་རེད་སྙམ་སོང་། དེ་དུས་དམག་ཞིག་གིས་ཨ་བོ་འཇའ་པེའི་ལག་མགོ་ནས་བཟུང་སྟེ་ཁྲིད། ངས་ཡང་བཟུང་འགྲོ་བ་ཡིན་རྒྱུ་རེད་བསམ་ནས་ཨ་བོ་འཇའ་པེ་ལ་འཐམ་ནས་འགྲོ་རུ་མ་བཅུག་དམག་གཉིས་དགོད་ཞོར་དུ་ང་ཡང་ཁྲིད། ཨ་བོ་འཇའ་པེས། ད་འགྲོ་ད་དྲག་ནི་རེད། ཟེར་བར། རྒྱ་དམག་གཉིས་ཀྱིས་ངེད་གཉིས་ཀྱི་ལག་མགོ་ནས་བཟུང་སྟེ་ཁྲིད་སོང་། རྒྱ་དམག་གི་རྒྱ་སྒོ་ན་ཐུམ་པ་ཡོད་ལ། རྒྱ་ར་རུ་འཛུལ་རྗེས་ཁང་བ་ཞིག་གི་ནང་དུ་སོང་། དེ་ན་ད་ནངས་ང་ལ་ཤ་སྦྱིན་མཁན་དམག་དེ་བསྡད་ཡོད། ཕར་བལྟས་ན་ཁོ་དཔོན་པོ་ཡིན་པ་འདྲ། ཁོས་ངེད་གཉིས་ལ་ཞིམ་པོ་འགའ་རེ་སྦྱིན། ཅུང་འགོར་བ་ན་ ལོ་ཙཱ་བ་ཞིག་ཐོན་ཡོང་། ཁོས། ཁྱེད་གཉིས་སྐྲག་མི་དགོས། བདག་གིས་ཁྱེད་གཉིས་སང་ཉིན་ནས་ཁོང་ཚོའི་ནོར་ཅི་ཁ་ཡོད་པ་འཚོ་རོགས་གྱིས་དང་ཉིན་རེ་སྒོར་མོ་4་རེ་སྦྱིན་ཟེར། ཁྱེད་གཉིས་ཨེ་འགྲོ། ཉི་མ་ལྔ་དྲུག་མིན་འགྲོ་དགོས་རྒྱུ་མ་རེད། ཟེར་བར་ཨ་བོ་འཇའ་པས། འགྱོ་ཆོག་ནངས་དུས་སྔ་མོ་ནས་ནོར་རྫིར་འགྲོ་ཆོག་ཟེར། དེ་དུས་རྒྱ་དཔོན་དེས་ཨ་བོ་འཇའ་པའི་ལག་ཏུ་ཡི་གེ་ཞིག་བཞག་སྟེ། ཡང་ལོ་ཙཱ་བ་བརྒྱུད་ནས། ཁྱོད་ལ་ཡི་གེ་འདི་ཡོད་ན་སང་ཉིན་ནས་དམག་གི་རྒྱ་ར་ནང་དུ་ཡོང་ཆོག་པ་རེད། སྔ་མོ་ཉི་མ་ཤར་ཡག་རེད་དུས་རྒྱ་རའི་ནང་ནས་ནོར་དེད་སོང་། དགོང་མོ་སྔ་སེ་ནས་ནོར་རྒྱ་ར་ནང་དེད་ཤོག་དེ་དུས་ཉིན་རེ་ཉིན་རེ་སྒོར་མོ་སྦྱིན་ཡོང་ཟེར། ཨ་བོ་འཇའ་པས་ཨོ་ཡ་ཟེར་བར། རྒྱ་དཔོན་དེས་སྒོ་ཞོར་དུ་ངའི་རྣ་འཇོག་ནས་འཐེན་ཞོར་དུ་ངེད་གཉིས་རྒྱ་རའི་སྒོ་ལ་བསྐྱལ་སོང་། དེ་ནས་ངེད་གཉིས་ཡང་ཕྱིར་ཁྱིམ་དུ་ཐོན། ད་ནི་ངོ་མ་ཧ་ཅང་དགའ་སོང་། ངས། ཨ་བུ། ཁྱོད་ནངས་དུས་ནས་ནོར་རྫི་སོང་། ངས་ཁྱིམ་ནས་ཇ་སྐོལ་ནས་འཐག་ཡོང་། ཞེས་སེམས་དགའ་བའི་སྐད་ཆ་མང་བོ་བཤད། དེའི་ཕྱི་ཉིན་ནས་ཨ་བོ་འཇའ་པས་དམག་གི་ནོར་རྫི་ལ་སོང་། འཚོ་རྒྱུ་ནི་གཡག་གི་22་ཡོད་ལ། དགོང་མོ་སྔ་མོར་དེད་ཡོང་ནས་དམག་གི་རྒྱ་རའི་ནང་དུ་བརྒྱབ། ང་རང་ཁྱིམ་དུ་བསྡད་དེ། ནས་བརྔོས་ནས་རྩམ་པ་འཐག་རྒྱ་དམག་གིས་ཉིན་རེ་ནོར་གཉིས་རེ་བཤའ་འདུག་ལ། ང་རང་གིས་ཉིན་ལྟར་དམག་གི་ནོར་བཤའ་ས་ནས་ནོར་མགོ། ནོར་གྱི་ཡུ་ལོ་དང་གྲོ་སྤུ་ཡག་ས་ནས་བླངས་ལ། སིལ་ཏི་འགའ་རེ་ཡང་ཁྱེར་ཡོང་། དགོང་མོ་ཨ་བོ་འཇའ་པས་ཁྱིམ་དུ་ཐོན་པ་ན་ངས་ཇ་ཁོལ་ཡོད་ལ། མགོ་ཤ། ནོར་ལྕེ། ཡུ་ལོ་སོགས་བཙོས་ནས་གཟབ་རྒྱས་བྱས་ཡོད། ཨ་བོ་འཇའ་པས་དགོང་དགོང་ཚེ། ཤོག་སྒོར་4་རེ་དང་། དམག་གིས་སྦྱིན་པའི་གོ་རེ་དང་། འབྲས་ལང་བཙོས་མ་མང་ཙམ་ཁུར་ཡོང་། ད་ནི་ངེད་གཉིས་ལ་ཉིན་མོ་ལས་ཀ་ཡོད་ལ་གླ་ཆ་ལེན་རྒྱུ་ཡོད། ཁྱིམ་དུ་ཤ་དང་། རྩམ་པའི་ཐོག་ཏུ་གོ་རེ་དང་། འབྲས་སོགས་ཟ་རྒྱུ་ཡོད་པས་སྐྱིད་པོ་ངོ་མ་རེད་བསམ་འདུག་རྣམ་པ་ལྷན་རྒྱས། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། གསན་པ་པོ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ཐེངས་འདིའི་ལེ་ཚན་ལ་གསན་རོགས། ལེ་ཚན་76་པ། ར་ཚང་སློབ་གྲྭར་སོང་ནས་བདེ་སྐྱིད་ཁང་དུ་བསྡད་སོང་། དེ་རིང་སྔ་མོ། མགོ་ལོག་དགའ་མོ་གཉིས་ཡོང་ནས། ཨ་ལེ་ཞི་ལི། ངེད་གཉིས་ལ་ཟ་རྒྱུ་མེད། ནོར་གི་སུག་ཏི་དང་ཡ་མགོ་འདི་ཨེ་སྦྱིན། ཟེར། ངས། མི་སྦྱིན། དགོས་ན་ཁྱེད་གཉིས་ཁུར་ནས་སོང་ད། མང་བོ་ཡོད་གི། ཞེས་བཤད་པ་ན། ངེད་གཉིས་དམག་གིས་རིག་ས་འགྲོ་ཕོད་ནི་མ་རེད། ཁ་དྲོ་ཙི་གེ་རེ་ཨེ་སྦྱིན་ད། ངེད་གཉིས་ལྟོགས་ནས་ཁི། ཟེར། དེ་ནས་ངས་མགོ་སུག་དང་མཆིན་པ་ཅུང་ཙམ་རེ་བྱིན། དགའ་མོ་ཆེ་བོས། ཨོ་ཁྱོད་ཁ་དྲོ། སང་ཉིན་སོ་ལོ་ད་སུག་ཏི་རེ་ཁྱེར་ཡོང་རོགས། ཟེར་བར། དེའི་ཕྱི་ཉིན་ནས་ངས་ནོར་གྱི་གློ་བ་དང་སུག་ཏི་འགའ་རེ་ཁྱེར་ཡོང་ནས་ཁོང་གཉིས་ལ་བྱིན་པ་ཡིན། འདི་ལྟར་ཉི་མ་10་ལྷག་འགོར་སོང་། ཨ་བོ་འཇའ་པེ་ལ་ད་ལྟ་ནོར་གསུམ་བཞི་ལས་འཚོ་རྒྱུ་མེད་ལ། ཉིན་རེ་སྒོར་མོ་4་རེ་དང་གོ་རེ་སོགས་དགོང་དགོང་ཚེ་སྦྱིན་གི་འདུག་ཨ་བོ་འཇའ་པེ་ངེད་གཉིས་མཚམས་རེར་ཚོང་ཁང་ནང་དུ་སོང་ནས་ཇ་དང་ཚྭ། ཞིམ་པོ་སོགས་ཉོས་ཤིང་། ངེད་གཉིས་ཀྱི་འཚོ་བ་ཧ་ཅང་སྐྱིད་པོ་ཡིན། ཉིན་ཞིག་ང་ཚོང་ཁང་དུ་སོང་ནས་སྒོར་འབུད་སྐབས། རྒྱ་མོ་ཞིག་གིས་ངའི་ལག་པ་ནས་བཟུང་སྟེ་ཁྲིད་སོང་། མོའི་ཁྱིམ་དུ་ཐོན་དུས། ས་ཅུང་སྤུངས་འདུག་ལ། ཆུ་ཡང་བླུགས་འདུག་མོས་ལྕགས་ཁམ་ཞིག་ངའི་ལག་ཏུ་བཞག་ནས། ས་སྣོམས་ཟེར་བའི་བརྡ་བརྒྱབ་སོང་། ངས་ས་སྣོམས་ཏེ་མོའི་ཐབ་ཀར་ས་རྒྱག་རོགས་བྱས། ས་རྒྱག་ཚར་རྗེས། མོས་ང་ནི་ཤོག་སྒོར་2་དང་ཞིམ་པོ། གོ་རེ་ལང་ཚོ་གསུམ་བཞི་ཞིག་སྦྱིན་སོང་། ངས་དེ་ཚོ་ཁུར་ནས་ཁྱིམ་དུ་ཐོན་དུས། ཨ་བོ་འཇའ་པེས་ཇ་བསྐོལ་ནས་བསྡད་འདུག་ང་རང་དགའ་སྤྲོ་ཆེན་པོ་སྐྱེས་སོང་། འདི་ནི་ང་རང་གིས་ལས་ཀ་ལས་ནས་གླ་ཆ་ལོན་པ་ཡིན་པས་ཨ་བོ་འཇའ་པེ་ཡང་ཧ་ཅང་དགའ་འདུག་འདི་ལྟར་དགའ་དགའ་སྐྱིད་སྐྱིད་ཀྱི་ཉི་མ་18་ཙམ་འགོར་སོང་། རྒྱ་དམག་གི་ནོར་མཚམས་རེར་གཉིས་གསུམ་ལས་མེད་ལ། མཚམས་རེར་ཡང་10་ལྷག་ཡོད། དམག་གིས་ཉིན་རྒྱུན་དུ་ནོར་བཤའ་འདུག་ལ། ང་ཉིན་ལྟར་ནོར་མགོ་དང་ནོར་གྱི་ཡུ་ལོ། གྲོད་པུ་སོགས་ལེན་དུ་སོང་ཞིང་ཉི་མ་18་ཇི་ལྟར་སོང་བ་མ་ཤེས། ཨ་བོ་འཇམ་དཔལ་ངེད་གཉིས་ཉི་མ་གསུམ་བཞི་རེའི་མཚམས་ནས་བཙོན་ཁང་གི་རྒྱ་ར་སྒོ་ནས་རོགས་པ་ཚོར་ཕྱིར་ཨེ་ཡོང་ལྟ་རུ་སོང་། འོན་ཀྱང་ཉིན་རེ་བཞིན་རི་མགོ་ནས་བཙོན་པ་ཤི་བའི་རོ་ཁུར་ནས་འགྲོ་བ་ལས་གཞན་ཅི་ཡང་རིག་རྒྱུ་མེད་ལ། ངའི་སེམས་སུ། སྙིང་རྗེ། ད་ངེད་གཉིས་ཀྱི་རོགས་པ་ཚོ་ཤི་ཚར་ཡོད་རྒྱུ་རེད་གོ་བསམ་སོང་། ད་ནི་ལེ་ཚན་དུམ་མཚམས་འདི་ནས་འཇོག་ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། རྣམ་པ་ལྷན་རྒྱས། མུ་མཐུད་དུ་ལེ་ཚན་དོན་དྲུག་པ་ལ་གསན་རོགས། དེ་རིང་ནི་སྤྱི་ལོ་1958་ལོའི་ཟླ་11་པའི་ཚེས་2་ནངས་ཡིན་ཟེར། སྔ་དྲོ་ཉི་མ་མ་ཤར་གོང་སྐར་མ་བཀྲ་ཤིས་ཐོན་ཡོང་ནས། ཁོ་རེ་ངས། ལ་མོ་ཡར་ལོངས། དེ་རིང་འགྲོ་དགོས་རེད། ཟེར། ངེད་གཉིས་ཡར་ལངས། ཨ་བོ་འཇམ་པོས། ག་ན་འགྲོ་དགོས་རེད། ཅེས་དྲིས་པར་ཁོས། ད་འདི་ན་འདུག་ཆོག་ནི་མ་རེད། ར་ཚང་སློབ་གྲྭ་ནང་འགྲོ་དགོས་རེད། སློབ་གྲྭ་ཚང་ཕྱི་ནས་ཐོན་ད། རང་རང་གི་ཅ་ནས་རུམ་ནང་ལ་བསྡུས། དེ་མིན་ཅི་ག་ཁུར་དགོས་ནི་མ་རེད། སློབ་གྲྭ་ནང་ཐོན་ན་ཟ་རྒྱུ་གོན་རྒྱུ་ཅི་དགོས་ན་ཡོད་ནི་རེད། ཟེར། དེ་ནས་ངེད་གཉིས་ཀྱིས་ཇ་འཐུང་ཞོར་དུ་སྒུག་བསྡད། ངས། ཨ་བོ་འཇམ་པོས། ངེད་གཉིས་ཟ་རྒྱུ་ཚོ་མགོ་ལོག་རྒན་མོ་གཉིས་ནི་རྒྱུན་ཨེ་འཇོག་དྲིས་པར་ཁོས། སོང་། ཁོང་གཉིས་བོས་ཤོག་ཟེར། ངས་མགོ་ལོག་རྒན་མོ་གཉིས་བོས་ཡོང་ལ། ཨ་བོ་འཇམ་པོས་ངེད་གཉིས་ཀྱི་རྩམ་པ་དང་། ཤ་སོགས་ཟ་རྒྱུ་ཐམས་ཅད་ཁོང་གཉིས་ལ་བྱིན། རྒན་མོ་ཆེ་བ་དེས། ཨོ། ཁྱེད་གཉིས་ཁ་དྲོ་བཀྲ་ཤིས། ད་གང་ནས་འགྲོ་ནི། ཟེར་བར་ངས། ངེད་གཉིས་སློབ་གྲྭ་འགྲོ་ནི། བཤད། དེ་ནས་ཅུང་ཙམ་འགོར་རྗེས་རྒན་མོ་ཞིག་དང་ནག་མོ་གཉིས་ཀྱིས་ཅ་ལག་བཀར་ཡོད་པའི་གཡག་སྣ་ལྔ་དྲུག་དེ་ནས་ཐོན་ཡོང་ལ། ངེད་གཉིས་མཁར་འཕོང་དུ་བཞག་ནས་སོང་། ཅུང་འགྲོ་མ་དགོས་པར། ཆུ་བུད་ནས་ཕར་རི་ལ་ཐོན་པ་ན། ཆུ་ཁའི་ཀ་ཐོག་ན་སྦ་100་ཙམ་ཞིག་གཅིག་སྣེ་གཅིག་མཐུད་བྱས་ནས་ལམ་གྱི་ཕར་ཚུར་གཉིས་ན་ཕུབ་འདུག་ངེད་ཚོ་ལམ་དཀྱིལ་ནས་སོང་། གཡས་གཡོན་གྱི་སྦ་སྒོ་ནས་བྱིས་པ་མང་བོ་དང་རྒན་རྒོན་མང་བོས་ངེད་གཉིས་ལ་ལྟ་གི་ཡོད། ཅུང་ཙམ་ནས་ངེད་ཚོ་སྦ་ཆེན་པོ་ཞིག་གི་སྒོ་རུ་ཐོན། མི་ཚོས་ཅ་ལག་ཕོག་རོགས་བྱས། དེ་སྐབས་སློབ་མ་བྱིས་པ་མང་བོ་ཞིག་གིས་ཨ་བོ་ངེད་གཉིས་བསྐོར་ནས། ཅི་ཡིན་གང་རེད་ཟེར་ནས་མི་འདྲི་དགུ་འདྲི་དང་མི་བཤད་དགུ་བཤད་བྱེད་འདུག་བར་ཞིག་ལ་ཕོ་གསར་བོང་ཁའི་རིང་བོ་ཞིག་ཐོན་ནས་ངེད་གཉིས་ཁྲིད་དེ་སྦ་ནང་དུ་སོང་ནས་ཟ་མ་བྱིན། དེ་ནས་ཁོས་ངེད་གཉིས་མིང་ཅི་ཟེར། ལོ་དུ་ཡིན། ཕ་ཡུལ་གང་ནས་ཡིན། འདི་རུ་ཇི་ལྟར་ཡོང་བ་ཡིན་སོགས་ཞིབ་ཏུ་དྲིས་སོང་ལ། ཨ་བོ་འཇམ་པོས་རེ་རེ་བཞིན་ཞིབ་ཏུ་བཤད། ཁོས། ང་དགེ་རྒན་ཡིན། མིང་ལ་ཚེ་རིང་རྡོ་རྗེ་ཟེར་ནི། ཟེར། མི་གཞན་དང་མི་འདྲ་བར་ཁོའི་སྐད་ནི་ཧ་ཅང་གསལ་བོ་གོ་འདུག་ངེད་གཉིས་མགོ་ལོག་གི་ཡིན་པ་བཤད་རྗེས་ཁོ་ཧ་ཅང་དགའ་སོང་། ཁོས། ང་མགོ་ལོག་གི་རེད། ང་ཚོ་ཕ་ཡུལ་གཅིག་པ་རེད། ད་ཁྱེད་གཉིས་སློབ་གྲྭ་ནང་སྐྱིད་པོ་བྱས་ནས་སྡོད། ང་རྫོང་ཐོག་ནས་སོང་ན་ཁྱེད་གཉིས་ཀྱི་རོགས་པ་ཚོ་མངགས་ཨེ་ཡོད་ལྟ་ཡོང་། ཟེར། ངེད་གཉིས་ཀྱིས། དགེ་རྒན་མཆོག་ཁ་དྲོ། ཞེས་བཤད་པར། ཁོས། རྗེས་ནས་དོན་ཅི་ཡོད་ན་ང་ནི་བཟོས་ཤོག་ངས་ལྟ་རོགས་བྱེད། ད་དྲག་ནི་རེད། རྒྱལ་པོ་མའོ་ཀྲུའུ་ཞི་གི་བཀའ་དྲིན་གྱིས་ཟ་རྒྱུ་འཐུང་རྒྱུ་ཡོད་ནི་རེད། ད་བདེ་སྐྱིད་ཁང་ན་སྐྱིད་པོ་བྱས་ནས་འདུག་ཆོག་ནི་རེད། ཅེས་སྐད་ཆ་མང་བོ་བཤད་སོང་། དེ་ནས་ཀུན་ཆུང་ཟེར་བའི་སློབ་མ་ཞིག་གིས་ངེད་གཉིས་ཁྲིད་ནས་ཉལ་སའི་སྦ་ནང་དུ་སོང་། སྦ་ཧ་ཅང་ཆེན་པོ་ཞིག་རེད། སྦ་ནང་དུ་བྱིས་པ་13་སྐོར་ར་བྱས་ནས་ཉལ་ཡོད། ངེད་གཉིས་སྦ་ཡི་ཡ་གྱལ་ངོའི་སྒོ་མཚམས་སུ་བཞག་ཨ་བོ་འཇམ་པོས་སྒོ་རྩར་ཉལ། ང་དེའི་ཡན་ལ་ཉལ། སྦ་གཅིག་གི་ནང་ད་ནི་བྱིས་པ་15་ཉལ་ཡོད། དེ་ནས་ཀུན་ཆུང་གིས་ངེད་གཉིས་ཁྲིད་ནས་སློབ་ཁང་ནང་དུ་སོང་། སློབ་ཁང་ནི་ཁོང་རང་གི་དགོན་པའི་སྦ་ཡིས་བཟོས་པའི་འདུ་ཁང་ཆེན་པོ་ཞིག་རེད་འདུག་ལ། དེའི་ནང་དུ་བྱིས་པ་300་ལྷག་འུར་སྡུར་ཉིལ་ལེ་འཚོགས་ནས་ཀ་ཁ་སོགས་འདོན་གིན་ཡོད། ཀུན་ཆུང་གིས། ང་ཚོ་རུ་ཁག་དང་པོ་རེད། ད་རུང་རུ་ཁག་གཉིས་པ། གསུམ་པ་ཡོད་ནི་རེད། འདི་ལ་བདེ་སྐྱིད་ཁང་ཟེར་ནི་རེད། རུ་ཁག་གསུམ་ནི་སློབ་མ་ཕལ་ཆེར་སྟོང་ཚོ་གཅིག་གྲངས་ཤིག་ཡོད་རྒྱུ་རེད། མང་ཆེ་བ་ནི་ཕ་མ་བཟུང་ཚར་ནི། བདག་པོ་མེད་པའི་དྭ་ཕྲུག་རྐྱང་རྐྱང་རེད། རུ་ཁག་གསུམ་ནི་ད་རུང་ཁྱིམ་མི་ཚོ་བཟུང་ཚར་རྗེས་བདག་པོ་མེད་པའི་རྒན་རྒོན་600ནང་ཡོད་རྒྱུ་རེད། འདི་ཐམས་ཅད་རྒྱལ་ཁབ་ཀྱི་བདེ་སྐྱིད་ཁང་ནང་སུས་བསྡད་ཡོད་ནི་རེད། ཅེས་སྐད་ཆ་མང་བོ་བཤད་སོང་། ཉིན་གུང་ཟ་འཐུང་བྱེད་དུས། ཇ་ཁང་ནང་ནས་ནག་ཆག་ཆ་གཅིག་གིས་ཟངས་དཀར་ཆེན་པོ་གཉིས་གསུམ་གྱི་ནང་དུ་མར་ཁུ་ཕྱེད་ཙམ་རེ་བཞེས་རྗེས། དེའི་ནང་རྩམ་ཕྱུར་བཏབ་སྟེ་བརྫིས་ཤིང་བྱིས་པ་རེ་ལ་རྩམ་པ་རྡོག་རྡོག་ཆེ་ཆེ་རེ་སྦྱིན། བྱིས་པ་ཚོས་རྩམ་པ་ཟ་མི་དགོས་པར་ག་ས་གང་ན་ལག་གིས་ལོག་གིས་སྦྱངས་འདུག་ངའི་སེམས་སུ། རོ་ཆེ། རྒྱག་མ་རུང་རྒྱུ་དྭ་ཕྲུག་ཆ་ག་འདི་འདྲ་རྩམ་པ་སྣུམ་པོ་སྦྱངས་འཇོག་རྒྱུ་ཆེས་དྲག་ནི་ཡིན་ན་བསམ་སོང་། ཨ་བོ་འཇམ་དཔལ་ངེད་གཉིས་ད་སྔ་སྡུག་མྱོང་མཁན་ཡིན། འདི་འདྲ་རྩམ་པ་ཞིམ་པོ་ཟ་མ་དགོས་ན་སྦྱང་མི་བྲ་བས། ངས་མགོ་པགས་ཀྱི་ཁུག་མ་ཞིག་གི་ནང་དུ་གསོག་བསྡད། ད་རུང་བྱིས་པ་ཚོས་སྦྱངས་ཡོད་པའི་རྩམ་པ་ཡང་ཆ་རེ་ས་ཐོག་ནས་བླངས་ཏེ་གསོག་བསྡད། དགོང་མོའི་ཟ་མ་ཤ་ཁུ་རེད། ད་ནི་ཉིན་རྒྱུན་འདི་ལྟར་ཡིན་པར་ངའི་སེམས་སུ། མི་མང་འདིས་འདི་འདྲ་ཟོས་རུང་ཟ་རྒྱུ་མེད་པ་ཞིག་གང་ནས་ཁྱེར་ཡོང་ནི་ཡིན་ན། ངོ་མ་བདེ་སྐྱིད་ཁང་ཡང་ན་རྒན་གསོ་ཁང་ཟེར་བ་ལོས་བདེན། ས་འདི་ཚོ་ནས་སྒོག་པ་འབུ་དོང་ནང་མ་སྦྱངས་ཤིག་བྱིས་པ་ཚོ་ཞོ་བླུད་རྗེས་ཁང་ཐོག་ནས་མ་སྦྱངས་བར་ཐམས་ཅད་འདི་འདྲ་སྐྱིད་པོ་བསྡད་འདུག་འདི་འདྲ་ཡིན་པ་ཤེས་ན་ངེད་ཚོ་ཡང་རང་ཡུལ་ནས་རི་བྲོས་དགོས་དོན་ཅི་མེད། སྡུག་རྒྱུ་ནི་འདི་རུ་བཟུང་སོང་བའི་མི་ཚོ་རེད། ཐམས་ཅད་ས་དོང་ནང་ནས་སྦྱངས་འདུག་སོགས་དྲན་ཞོར་དུ་ང་རང་སྦ་ཆེན་པོ་ཞིག་གི་སྒོ་རུ་ཐོན་སོང་། ངས་སྦ་ནང་ལ་བལྟས་པར། ཨོ་ཧོ་ཧོ། ཟོས་ན་ཟ་རྒྱུ་མེད་པའི་མར་ཕྱུར་རྩམ་པ་སོགས་འདི་ན་བཞག་ཡོད་ཞིག་ཞིབ་ཏུ་བལྟས་ན་སྦ་ཆེན་པོ་འདིའི་ནང་ཕྱོགས་བཞི་ལ་མར་ཕྱུར་དང་ནས་གྲོ་བཙུགས་ནས་ཕལ་ཆེར་གང་འདུག་མར་ཐམས་ཅད་ཀོ་ཡིས་གཡོགས་ཡོད་ལ། ཕྱུ་ར་གྲོ་ནང་དུ་བླུགས་ཡོད། ངའི་རྩིབ་ཀྱི་ནག་ཆག་ཞིག་ལ། ཨ་ནེ། འདི་འདྲ་མར་ཕྱུར་མང་བོ་གང་ནས་ཁྱེར་ཡོང་རེད། དྲིས་པར། མོས། འདི་ཐམས་ཅད་ཕྱུགས་བདག་ཚོས་རྒྱུ་བླངས་ཡོང་ནི་རེད། འདི་ཡན་གི་སྦ་ནང་ན་ཤ་གང་ཡོད་ནི་རེད། ཟེར། ཨོ། བླ་མ་དཀོན་མཆོག་བདེ་སྐྱིད་ཁང་ནི་ཟ་རྒྱུ་ཡོད་ཁི་ཡ། ད་འདི་ན་ཡོད་པའི་དྭ་ཕྲུག་རྒན་རྒོན་བདག་མེད་ཚོ་སྐྱིད་པོ་ལོས་ཡིན། ཟ་རྒྱུ་གསུམ་ཡོད་ལ་ལས་རྒྱུ་ཅི་ཡང་མེད། ཨོ་བདེ་སྐྱིད་ཁང་། ཨོ་རྒན་གསོ་ཁང་། དུས་ཡུན་སྐབས་སུ་ས་ཆ་འདི་ཚོ་ན་འདི་འདྲ་སྐྱིད་པོ་རེ་ཡོད་ཞིག་ངས་འདི་ལྟར་མི་དྲན་དགུ་དྲན་བྱས་སོང་། དགོང་མོ་ཟ་མ་ཟོས་ཚར་རྗེས། དགོང་དགོང་ཚེ་དགེ་རྒན་ཚེ་རིང་རྡོ་རྗེས་སློབ་མ་ཚོ་ཁྲིད་ནས་སྐོར་སྐོར་བྱས་ཏེ་ཞབས་བྲོ་འཁྲབ་པའམ། ཡང་ན་རྩེད་མོ་རྩེ་གི་ཡོད། ཉིན་ཞིག་དགེ་རྒན་ཚེ་རིང་རྡོ་རྗེས་སློབ་མ་ཐམས་ཅད་ཚོགས་ཡོད་ས་ནས། བྱིས་པ་ཚོ། དེ་རིང་ཁར་སང་ང་ཚོ་འབྱོར་མེད་གྲལ་རིམ་གྱི་སྲིད་དབང་བཟུང་ཡོད་ལ། རྒྱལ་པོ་མའོ་ཀྲུའུ་ཞིའི་བཀའ་དྲིན་གྱིས་འདི་འདྲ་སྐྱིད་པོ་ཡོད་ནི་རེད། དེ་ངོས་ཟིན་དགོས་རེད། ཁྱོད་ཚོས་སློབ་སྦྱོང་ཡག་པོ་བྱོས། སོགས་སྐད་ཆ་མང་བོ་བཤད། ངའི་སེམས་སུ་ཡང་། བླ་མ་དཀོན་མཆོག་བདེ་སྐྱིད་ཁང་དང་རྒན་གསོ་ཁང་ནི་འདི་འདྲ་སྐྱིད་པོ་རེད། འདི་རུ་བཟུང་སོང་བའི་ཕ་མ་དང་། བཟའ་ཚང་ཚོས་རང་གི་བུ་རྒྱུད་དང་ཕ་མ་རྒན་རྒོན་ཚོ་འདི་འདྲ་སྐྱིད་པོ་བསྡད་ཡོད་པ་ཤེས་ན། ཁོང་ཚོ་བཙོན་ཁང་ནང་ནས་ཤི་སོང་ན་ཤི་སེམས་བདེ་རྒྱུ་རེད། ཨ་བོ་འཇམ་དཔལ་ངེད་གཉིས་ཀྱང་རང་གི་ལས་ཞིག་གིས་སྐྱིད་པོ་འདི་འདྲ་ཞིག་ཏུ་ཐོན་སོང་བསམ་སོང་། སྐབས་རེར་ཡང་ང་རང་གིས་རང་ལ་ཡིད་ཆེས་ཐབས་མེད། ཡུལ་རྒྱལ་ཁམས་ནི་དུས་ལོག་ནས་སྡུག་མྱོང་དུས། འདི་རུ་ཁེ་རུ་འདི་འདྲ་སྐྱིད་པོ་ཞིག་ཅི་ཡིན་ན། ངས་ཡང་རང་དབང་མེད་པར་བསམ་བློ་རེ་གཏོང་བ་ཡིན། འདི་བདེན་པ་ཨེ་ཡིན་ན། འདི་འདྲ་སྐྱིད་པོ་ཞིག་ཡུན་རིང་རྒྱུ་ཨེ་ཡིན་ན། ཉིན་ཞིག་འདི་ཡང་གཏོར་ཨེ་འགྲོ་ན། རྒྱ་དམག་གིས་ཕ་མ་ཐམས་ཅད་བསད་བཟུང་ཚར་རྗེས། ཤུལ་ན་ལྷག་ཡོད་པའི་བྱིས་པ་དང་རྒན་རྒོན་ཚོ། འདི་འདྲ་བཟང་བོ་ཞིག་ཨེ་བྱེད་ད། སོགས་མི་དྲན་དགུ་དྲན་རེད། ངས་གསོག་ཡོད་པའི་རྩམ་པའི་ཁུག་མ་གང་སོང་། ད་ནི་དགོས་དོན་མེད་པས་ངས་ཁུར་སོང་ནས་རི་ངོས་ཀྱི་བྲག་ཁུང་ཞིག་གི་ནང་དུ་ས་ཁུང་བྱས་པ་ཡིན། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ།